རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་580ཐམ་པ་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་ལྕམ་མེ་རི་བྷར་མར་ཁི་མཆོག་གིས་གཙོས་ལས་བྱེད་དང་གསར་འགོད་པ་བཅས་ཀྱིས་སྐྱབས་རྗེ་ཀིརྟི་རིན་པོ་ཆེར་བཅར་འདྲི་ཞུས་པར་གནང་བའི་བཀའ་ལན། ཕྱི་ལོ་2012ཟླ་གཉིས་པའི་ཚེས་18ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ད་ཐེངས་ང་ཚོ་རྒྱ་གར་དུ་ཡོང་བ་ནི། བོད་ནང་གི་གནས་ཚུལ་སྤྱི་དང་། ལྷག་པར་ད་ལྟའི་ཛ་དྲག་གནས་ཚུལ་ཤུགས་ཆེན་པོ་ཡོད་སའི་རྔ་པ་ཕྱོགས་ཀྱི་གནས་ཚུལ་ལ་རྒྱུས་ལོན་གྱི་ཆེད་དུ་བཅར་བ་ཡིན། རྔ་པ་ཕྱོགས་སུ་ཛ་དྲག་གི་དོན་རྐྱེན་བྱུང་རེ་བཞིན་པར་དང་། གནས་ཚུལ་བཅས་འཕྲལ་དུ་ཤེས་རྟོགས་སུ་འབྱོར་གྱི་ཡོད་པ་འདིས་ང་ཚོའི་ལས་ཀའི་ཐོག་ཕན་ཐོགས་ཆེན་པོ་ཡོང་གི་འདུག་དེར་བརྟེན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ། ད་རེས་རིན་པོ་ཆེའི་སྐུ་མདུན་དུ་བཅར་བའི་དགོས་དོན་ནི། རིན་པོ་ཆེ་མཆོག་ལ་བཀའ་སློབ་ཞུ་རྒྱུ་དང་། ང་ཚོའི་ངོས་ནས་རིན་པོ་ཆེ་མཆོག་ལ་དྲི་བ་གཉིས་ཤིག་ཞུ་བའི་ཆེད་དུ་ཡིན། དེར་བརྟེན་རིན་པོ་ཆེ་མཆོག་ནས་ང་ཚོར་མཇལ་ཁའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ། ང་ཚོས་རིན་པོ་ཆེ་མཆོག་ལ་བཀའ་སློབ་མ་ཞུས་པའི་གོང་དུ་དྲི་བ་གཉིས་ཞུ་གི་ཡིན། བོད་ནང་དུ་ཛ་དྲག་གི་གནས་ཚུལ་མང་པོ་ཡོང་གི་ཡོད་པའི་ནང་ནས་མང་ཆེ་བ་རིན་པོ་ཆེ་མཆོག་དང་འབྲེལ་ཡོད་ཀྱི་རྔ་པ་ཕྱོགས་སུ་ཡོང་གི་ཡོད། ལས་འགུལ་ཡོངས་རྫོགས་སྤེལ་མཁན་སྐྱ་སེར་སོ་སོའི་ངོས་ནས་ཐག་བཅད་ནས་སྤེལ་བ་ཡིན་ཡང་། རྒྱ་བོད་ཕྱོགས་གཉིས་ཀའི་མཐོང་ཚུལ་ལ་ཡང་རིན་པོ་ཆེའི་དགོངས་པ་བཞེས་དགོས་པ་ཞིག་ཡོང་གི་ཡོད་སྟབས། དེའི་ཐད་རིན་པོ་ཆེ་མཆོག་ནས་དགོངས་པ་ག་འདྲ་བཞེས་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་གི་བོད་མི་རིགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ཏུ་མྱོང་བཞིན་པའི་དཀའ་ངལ། བོད་མི་རང་གིས་སེལ་ཐབས་བྱས་ཏེ་ལས་འགུལ་སྣ་ཚོགས་སྤེལ་ཡོང་བའི་སྐབས་ལ། ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་དོན་རྒྱབ་སྐྱོར་པ་རྣམས་ཀྱིས་བོད་ནང་གི་བོད་མིའི་བདེན་པ་དང་འཚེ་བ་མེད་པའི་ལས་འགུལ་ལ་རྒྱབ་སྐྱོར་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་འདུག་གལ་ཆེན་པོ་འདུག་ང་ཚོ་བོད་མི་རིགས་ལ་ཕྱིའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་དགོས་མཁོ་ཆེན་པོ་ཡོད་པའི་སྐབས་འདིར། ཁྱེད་རྣམ་པ་ཚོས་བོད་དོན་ཐོག་ཐུགས་སྣང་གནང་བ་དང་། ང་ཚོར་བདེན་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་བ་འདིས་བོད་ནང་གི་བོད་མི་ཚོས་བློ་སྟོབས་འཕེལ་བ་དང་སེམས་ཤུགས་མ་ཆག་པར་ཕན་ཐོགས་ཆེན་པོ་ཡོང་གི་ཡོད། ཕྱི་ལོགས་ནས་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་གནང་བ་ལ་བརྟེན་ནས། དེང་སང་བོད་ནང་དུ་རྒྱ་ནག་གཞུང་གི་དམག་མི་དང་དྲག་ཆས་ཉེན་རྟོག་པས་བོད་མིའི་ཐོག་རང་འདོད་གང་ཡོད་ཀྱིས་གསོད་རྡུང་སྔོན་མ་ནང་བཞིན་གཏོང་ཐུབ་ཀྱི་མེད། རྒྱ་ནག་གཞུང་གི་དམག་མི་ཚོས་ཀྱང་བོད་མིའི་ཐོག་དྲག་གནོན་གྱི་ལས་འགུལ་སྤེལ་བའི་སྐབས་རང་བཞིན་གྱིས་འཛེམ་ཟོན་ཕྲན་བུ་བྱེད་དགོས་པ་དང་། བཟོད་བསྲན་ཕྲན་བུ་རེ་བྱ་དགོས་པའི་གནས་སྟངས་དེ་དག་གི་ཐོག་ནས་བལྟས་ན། རྣམ་པ་ཚོས་རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་གྱི་ཡོད་པ་དེས་བོད་ནང་གི་བོད་མི་ཚོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསལ་པོ་རེད། སྔ་མོ་ཡིན་ན་རྒྱ་ནག་སྲིད་གཞུང་གིས་འཛམ་གླིང་གི་རྒྱལ་ཁབ་སུ་ལའང་ལྟོས་མི་དགོས་པར་གྲོགས་མེད་ཁེར་རྐྱང་དུ་སྡོད་ཀྱི་ཡོད་དུས། རྒྱལ་སྤྱིའི་གནོན་ཤུགས་ཀྱིས་རྒྱ་ནག་གཞུང་ལ་དེ་ཙམ་གནོད་མི་ཐུབ། དེང་སང་རྒྱ་ནག་གཞུང་གི་སྔ་མོའི་གནས་སྟངས་ལ་འགྱུར་བ་ཕྲན་བུ་ཕྱིན་ཡོད། རྒྱ་ནག་གཞུང་ལ་འདོད་པ་ཡོད་མེད་ལ་མ་ལྟོས་པར། རྒྱལ་སྤྱིའི་དཔལ་འབྱོར་གྱི་ཁེ་ཕན་དང་འབྲེལ་བའི་ཐོག་ནས། རྒྱལ་སྤྱིའི་གནས་སྟངས་དང་བསྟུན་དགོས་པ་ཞིག་རང་བཞིན་གྱིས་ཆགས་ཀྱི་ཡོད་དུས། ཁྱེད་རྣམ་པ་ཚོས་ལས་འགུལ་ལ་སྔར་དང་མི་འདྲ་བའི་ ནུས་པ་ཐོན་བཞིན་ཡོད། ཡུ་རོབ་སྤྱི་ཚོགས་ཀྱི་ཐོག་ནས་ཀྱང་བོད་དོན་ཐོག་སྔ་ཕྱི་བྱས་ནས་གྲོས་ཆོད་དང་གླེང་སློང་བྱུང་བར་རྣམ་པ་ཚོའི་ཕྱག་ལས་དང་འབྲེལ་བ་ངེས་ཅན་ཡོད་དུས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ངས་ཁྱེད་ཚོར་ཐུགས་རྗེ་ཆེ་ཞེས་ཞུ་དགོས་པའི་རྒྱུ་མཚན་ནི། བོད་ནང་གི་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མང་ཆེ་བ་དང་དམིགས་བསལ་གྱིས་འབྲེལ་བ་ཡོད་མཁན་ཤ་སྟག་ཡིན། ད་ལྟའི་བར་ང་དང་དམིགས་བསལ་གྱིས་འབྲེལ་བ་ཡོད་པའི་སྐྱ་སེར་16་གིས་རང་ལུས་མེར་སྲེག་བཏང་ཡོད་དུས། ངས་ལས་འགུལ་སྤེལ་མཁན་རྣམ་པ་དང་། ཁོང་ཚོའི་འབྲེལ་ཡོད་ཕ་མ་གཉེན་འབྲེལ་ཚོའི་ཚབ་བྱས་ནས་ཁྱེད་ཚོར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། ཁོང་ཚོས་བློ་ཐག་ཆོད་པོས་ལས་འགུལ་སྤེལ་བའི་སྐབས། ཁོང་ཚོའི་མངོན་འདོད་དང་རེ་བ་གང་ཡོད་པ་དེ་རྒྱལ་སྤྱིའི་ཐོག་གང་ཐུབ་ཀྱིས་འགྲོ་དགོས་པའི་འགན་ཆེན་པོ་ཞིག་ང་ལ་རང་བཞིན་གྱིས་འབབ་ཀྱི་ཡོད་དུས། ང་ཚོས་ལས་འགུལ་སྒྲུབ་པའི་སྐབས་ཁྱེད་ཚོ་ང་ཚོར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་ཞུ་དགོས་ཡིན། ངས་ལྟ་ཚུལ་བྱས་པ་ཡིན་ན། དེང་སང་བྱུང་དང་འབྱུང་བཞིན་པའི་བོད་ནང་གི་ཛ་དྲག་གནས་ཚུལ་འདི། བོད་མི་རིགས་ཀྱི་ལོ་རྒྱུས་ཐོག་ནས་ཤིན་ཏུ་ཚབས་ཆེ་བའི་གནས་བབ་ཅིག་ཏུ་གྱུར་ཡོད། འདས་པའི་ལོ་རྒྱུས་ནང་རྒྱ་བོད་བར་དམག་འཁྲུག་རིམ་པ་མང་པོ་བྱུང་མྱོང་ཡོད་ན་ཡང་། བོད་མི་རིགས་ཡོངས་རྫོགས་དུས་གཅིག་ལ་ཡར་ལངས་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་གནས་ཚུལ་འདི་འདྲ་སྔར་བྱུང་མྱོང་མེད། ཚབས་ཆེ་བའི་གནས་སྟངས་དེ་རྒྱ་ནག་གཞུང་གིས་བོད་མི་རིགས་ཐོག་སྲིད་བྱུས་འཛིན་སྟངས་དང་ལས་ཀ་བྱེད་སྟངས་མ་འགྲིག་པ་ལས་བྱུང་བ་མ་གཏོགས། ཕྱི་ཕྱོགས་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་། བོད་ཀྱི་བླ་ཆེན་བྱེ་བྲག་པ་སུ་ཞིག་གིས་བསྒྱུར་བཀོད་བྱེད་ཀྱི་མེད། བསྒྱུར་བཀོད་བྱེད་ཀྱི་མེད་ལ། བསྒྱུར་བཀོད་བྱེད་དགོས་པའི་རྒྱུ་མཚན་ཡང་མེད། བོད་མི་གཅིག་གི་ཚེ་སྲོག་ཤོར་ན་ང་ཚོར་ཕངས་སེམས་ཆེན་པོ་ཡོང་གི་འདུག་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ད་ལྟའི་སྲིད་བྱུས་ནོར་འཁྲུལ་ཅན་འདི་ལ་འགྱུར་བ་མ་བཏང་ན། ང་ཚོ་སུ་ལའང་ཛ་དྲག་གི་གནས་ཚུལ་འདི་ཞི་འཇམ་དུ་གཏོང་བའི་ཐབས་ཤེས་དང་ནུས་པ་གཉིས་ཀ་མེད། བོད་ཀྱི་ས་ཁུལ་གཞན་དག་ལས་རྔ་བ་ཁུལ་དུ་ཛ་དྲག་གི་གནས་སྟངས་ཚབས་ཆེན་པོ་ཡོང་དགོས་པའི་རྒྱུ་མཚན་ནི། མའོ་ཙེ་ཏུང་གིས་གང་ན་དྲག་གནོན་ཡོད་ན་དེ་ལ་ངོ་རྒོལ་ཡོད་ཅེས་པའི་སྐད་ཆ་བཤད་མྱོང་ཡོད་པ་ལྟར། རྔ་བ་ཁུལ་དུ་བོད་ཀྱི་ས་གནས་གཞན་དག་ལས་དྲག་གནོན་དང་གདུག་རྩུབ་ཤུགས་ཆེན་པོ་ཡོད་པས་རེད། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱས་པ་ནི་གནས་ཚུལ་ཞི་འཇམ་དང་ཛ་དྲག་མེད་པར་བཟོ་རྒྱུའི་ཆེད་དུ་མ་ཡིན་པར། གནས་ཚུལ་ཛ་དྲག་གི་ངོ་བོ་བསྒྱུར་ཐབས་བྱེད་ཀྱི་ཡོད་པ་ལྟ་བུའི་རྣམ་འགྱུར་ཞིག་གསལ་ཡོང་གི་འདུག་ལས་འགུལ་ཞིག་བྱུང་བའི་སྐབས། ལས་འགུལ་སྤེལ་མཁན་ཙམ་མ་ཡིན་པར། བོད་མི་རིགས་ཡོངས་རྫོགས་ཀྱི་བསམ་བློའི་ནང་ན་ཚ་དང་རྨ་ཁ་ཆེན་པོ་ཞིག་བཟོ་ཨེ་ཐུབ་ཐུབ་ལྟ་གི་འདུག་རྒྱ་ནག་གཞུང་ལ་བོད་ཀྱི་ས་ཆ་དགོས་པ་མ་གཏོགས། བོད་མི་མི་དགོས་པའི་སྲིད་བྱུས་དེ་སྔ་ས་ཞིག་ནས་འཛིན་གྱི་ཡོད། དཔེར་ན། གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐབས། རྒྱ་ནག་གཞུང་གིས་དམག་མིས་མེ་གསོད་ཐབས་མི་བྱེད་པར། མེ་མདའ་དང་དབྱུག་པས་བརྡུངས་ནས་མི་དེ་གསོད་ཨེ་ཐུབ་ལྟ་གི་ཡོད། རང་ལུས་མེར་སྲེག་གིས་ ལས་འགུལ་རིམ་པར་བྱུང་བའི་སྐབས། གཅིག་མཚུངས་ཀྱིས་མེ་གསོད་རྒྱུ་གཙོ་བོ་མི་བྱེད་པར། མི་དེ་གསོད་ཐབས་གཙོ་བོ་བྱེད་ཀྱི་ཡོད། རང་ལུས་མེར་སྲེག་གི་ཐོག་ནས་ངོ་རྒོལ་བྱེད་མཁན་གསུམ་པོ་བཟུང་སོང་བ་རྣམས་རྗེས་སུ་ཤི་སོང་ཞེས་རུས་ཐལ་ཞིག་ནང་མི་ལ་སྤྲོད་ཀྱི་ཡོད། ཁོ་ཚོ་ཤི་བ་ཡིན་ནམ། རྒྱ་ནག་གཞུང་གི་དམག་མིས་བསད་པ་ཡིན། ང་ཚོར་ཐེ་ཚོམ་རེད། ཁོ་ཚོའི་ཕུང་པོ་ནང་མི་ལ་ཕྱིར་སྤྲོད་མི་ཐུབ་པའི་རྒྱུ་མཚན་ནི། ཕུང་པོའི་ཐོག་ཁོ་ཚོས་ཉེས་རྡུང་ཚད་ལས་བརྒལ་བ་བཏང་བའི་རྟགས་མཚན་སྣ་ཚོགས་ཡོད་པས་ཡིན་རྒྱུ་རེད། རྒྱ་ནག་གི་དམག་མི་དང་ཉེན་རྟོག་པས་བོད་མི་འཛིན་བཟུང་གིས་ཉེས་རྡུང་གཏོང་བའི་སྐབས། བསམ་བཞིན་དུ་མགོ་དང་སྒལ་ཚིགས། སྐེ་ཁུག་སོགས་ལ་དམིགས་བསལ་གྱིས་གཞུས་ནས་མི་དེ་ཕུང་པོ་ཕྱེད་ཀ་ཅན་དང་འཕྲོ་བརླག་ཏུ་འགྲོ་ཨེ་ཐུབ་ལྟ་གི་ཡོད། བྱེད་ཐབས་འདི་རིགས་ནི་རྒྱ་གཞུང་གི་དམག་མིས་རང་གི་མང་ཚོགས་ཐོག་ལག་བསྟར་བྱ་རྒྱུའི་ཁྲིམས་མཐུན་གྱི་ལས་ཀ་ཞིག་གཏན་ནས་མ་རེད། རྒྱ་ནག་གཞུང་དང་གཞུང་གི་དམག་མི་ལ་ལས་རྒྱུ་འབྲས་དང་གནས་ལུགས་འགྲོ་ས་མེད། རྒྱ་མི་རིགས་དང་བོད་མི་རིགས་ཐོག་ཁྲིམས་ལུགས་ལག་བསྟར་བྱེད་སྟངས་མ་འདྲ་བའི་ཁྱད་པར་ཆེན་པོ་ཡོང་གི་ཡོད་པས། དངོས་ཡོད་གནས་ཚུལ་འདི་རྣམ་པ་ཚོར་གསལ་པོ་ཞུས་པ་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། གསུམ་བཅུ་དུས་དྲན་ལ་ཉེ་བཞིན་ཡོད། དེར་བརྟེན། གསུམ་བཅུ་དུས་དྲན་ཉིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གསུམ་བཅུ་དུས་དྲན་ལ་ཉེ་བཞིན་ཡོད། དེར་བརྟེན་གསུམ་བཅུ་དུས་དྲན་ཉིན། བོད་ནང་སྤྱི་དང་། ལྷག་པར་རྔ་བའི་ཕྱོགས་སུ་གནས་ཚུལ་གང་འདྲ་ཞིག་འབྱུང་རྒྱུ་ཡིན་པའི་ཐད་རིན་པོ་ཆེས་དགོངས་པ་གང་འདྲ་བཞེས་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། གསུམ་བཅུ་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། བོད་ཕྱི་ནང་གི་བོད་མི་ཡོངས་རྫོགས་ཀྱི་བསམ་བློའི་ནང་ཚོར་བ་མི་འདྲ་བ་ཞིག་ཡོང་གི་ཡོད། དུས་དྲན་འདི་ནི་ལོ་རྒྱུས་ཀྱི་རིན་ཐང་ཡོད་པའི་དུས་དྲན་རྩ་ཆེན་པོ་ཞིག་ཡིན། གསུམ་བཅུ་དུས་དྲན་སྐབས་བོད་ནང་དང་རྔ་བའི་ཕྱོགས་སུ་གནས་ཚུལ་གང་འདྲ་ཞིག་བྱུང་རྒྱུ་ཡིན་པ་ང་ཚོས་ཚོད་དཔག་བྱེད་ཐུབ་པར་ཅུང་དཀའ་ངལ་ཡོང་གི་ཡོད། འོན་ཀྱང་། གནས་ཚུལ་མང་པོ་ཞིག་གི་ཐོག་ནས་ཚོད་དཔག་ཙམ་ཞིག་བྱས་པ་ཡིན་ན། ཕྱི་ཟླ་3པའི་ཟླ་མཇུག་དང་། 4པའི་ཚེས་འགོ་ཡས་མས་ལ་གནས་ཚུལ་ཛ་དྲག་ཞིག་ཡོང་གི་རེད་བསམ། གང་ཡིན་ཟེར་ན། རྒྱ་ནག་གཞུང་ཕྱོགས་ནས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་རུ་བཏང་ནས་དམག་མི་དང་། མེ་མདའ་གཉིས། དམག་མི་དང་མེ་མདའ་ཉིན་རེ་བཞིན་གྲངས་ཇེ་མང་དང་ཤུགས་ཇེ་ཆེར་བཏང་འདུག་བོད་མི་མང་གི་ཕྱོགས་ནས་སེམས་ཤུགས་དང་སྙིང་སྟོབས་ཉིན་རེ་བཞིན་ཇེ་ཆེར་འགྲོ་གི་རེད། ད་ལྟའི་རང་ལུས་མེར་སྲེག་གི་ལས་འགུལ་འདི་ནི་འཚེ་མེད་ཞི་བའི་ལས་འགུལ་མཐར་ཐུག་པ་དེ་རེད། ལས་འགུལ་གྱི་མཚམས་འདི་ལས་བརྒལ་ཚེ། འཚེ་བ་དང་དྲག་པོའི་ལས་འགུལ་གྱི་ངོ་བོ་འགྱུར་མི་སྲིད་པ་ཞིག་གཏན་ནས་མིན་པས། ང་ཚོར་སེམས་ཁྲལ་ཆེན་པོ་ཡོང་གི་འདུག་ངས་རྣམ་པ་ཚོར་ཞུ་འདོད་པའི་གནས་ཚུལ་གཞན་ཞིག་ནི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་དོན་རྒྱབ་སྐྱོར་པ་རྣམས་ཀྱིས་བོད་ནང་དུ་ལས་འགུལ་ཞིག་མ་བྱུང་བའི་བར་དུ་སྒུག་བསྡད་པ་ལྟ་བུ་མ་ཡིན་པར། ལས་འགུལ་འདི་དང་འདི་འདྲ་བྱུང་བ་ཡིན་ན། རྣམ་པ་ཚོའི་ངོས་ནས་གནང་ཐུབ་པ་དང་གནང་དགོས་པ་ག་རེ་འདུག་ཅེས་སྔོན་ཚུད་ནས་ གྲོས་བསྡུར་གྱི་འཆར་གཞི་འདི་དགོས་པ་འདི་གལ་ཆེན་པོ་རེད། དཔེར་ན། བོད་ནང་གནས་ཚུལ་ཚབས་ཆེན་པོ་རེ་བྱུང་བའི་སྐབས་རྒྱལ་བ་རིན་པོ་ཆེས་མཛད་དགོས་པ་གང་འདུག་རྒྱལ་བ་རིན་པོ་ཆེས་མཛད་དགོས་པ་གང་འདུག་བོད་གཞུང་ངོས་ནས་གནང་དགོས་པ་གང་འདུག་བོད་མི་མང་ཚོགས་ཀྱི་ངོས་ནས་སྒྲུབ་དགོས་པ་གང་དང་གང་འདུག་བོད་མི་སྒེར་པ་སོ་སོའི་ངོས་ནས་བྱེད་དགོས་པ་ག་རེ་འདུག་རྣམ་པ་ཚོའི་ངོས་ནས་གནང་དགོས་པ་གང་འདུག་དེ་དག་གི་སྐོར་གྲོས་བསྡུར་གནང་ནས་གྲ་སྒྲིག་བྱ་དགོས་ཀྱི་འདུག་མ་གཏོགས། ལས་འགུལ་རེ་བྱུང་བ་དང་ལམ་སེང་ལས་འཆར་འདི་དགོས་ཚེ། ལས་འགུལ་རེ་བྱུང་བ་དང་ལམ་སེང་ལས་འཆར་འདི་དགོས་ཚེ་ནོར་འཁྲུལ་མེད་པ་དང་འཐུས་སྒོ་ཚང་བ་ཞིག་ཡོང་ཐུབ་མིན་ཐད་དཀའ་ངལ་ཡོང་སྲིད་པ་ཞིག་རེད་བསམ། ངའི་བསམ་པ་ལ་བོད་ནང་དུ་ཛ་དྲག་གི་དོན་རྐྱེན་བྱུང་བའི་སྐབས་དང་བསྟུན་ནས་གོང་ས་མཆོག་གིས་དབུ་ཁྲིད་པའི་ཞི་བདེའི་གཟེངས་རྟགས་བཞེས་མྱོང་བའི་མི་སྣ་གང་འཚམ་ཞིག་རྒྱལ་སྤྱིའི་ཐོག་གི་ས་གནས་གནད་འགག་ཅན་ཞིག་ཏུ་ལྷན་འཛོམས་ཀྱིས་བོད་དོན་ཐོག་བཀའ་སློབ་གནང་བ་ལྟ་བུའི་མཛད་རིམ་ཞིག་གོ་སྒྲིག་གནང་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། རྒྱལ་སྤྱིའི་མི་མང་ཡོངས་ཀྱིས་བོད་དོན་ཐོག་ཐུགས་ཁུར་དང་དོ་སྣང་མཛད་དགོས་པ་ཞིག་རང་བཞིན་གྱིས་ཡོང་གི་རེད་བསམ། གདན་འདྲེན་ཞུ་མཁན་དང་གོ་སྒྲིག་ཞུ་མཁན་ཞིག་དགོས་ཀྱི་ཡོད་སྟབས། རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུའི་གོ་སྒྲིག་གནང་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོང་གི་རེད་སྙམ་པའི་ང་རང་གི་བསམ་ཚུལ་ཞིག་དྲན་ཐོག་ལ་ཞུས་པ་ཡིན། ཛ་དྲག་གི་སྐབས་འདིར་བོད་ནང་རྒྱ་བོད་གཉིས་ཀྱི་ཕྱོགས་ནས་མ་གཏོགས་པའི་གསར་འགོད་པ་དང་རྟོག་ཞིབ་པ་འགྲོ་ཐུབ་ཐབས་བྱ་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། ཛ་དྲག་གི་གནས་ཚུལ་ཡོང་བཞིན་པའི་ས་ཁུལ་དང་། ད་ལྟའི་ཛ་དྲག་གི་གནས་ཚུལ་མེད་ནའང་གནས་ཚུལ་ཡོང་རྒྱུའི་ཉེན་ཁ་ཡོད་པའི་ས་གནས་གཉིས་ཀར་བར་གནས་ཅན་གྱི་གསར་འགོད་པ་དང་རྟོག་ཞིབ་པ་འགྲོ་ཐབས་བྱ་དགོས་པ་འདི་གལ་ཆེན་པོ་རེད། ང་ཚོའི་གནས་ཚུལ་བྱུང་རྗེས་སུ་མ་གཏོགས། གནས་ཚུལ་བྱུང་སའི་ས་གནས་ཀྱི་གནས་སྟངས་ཇི་བཞིན་ཤེས་ཐུབ་ཀྱི་མེད་པ་འདི་ང་ཚོའི་ཞན་ཆ་དང་སྐྱོན་ཆེན་པོ་ཞིག་རེད། དེའི་ཐད་མ་འོངས་པར་རྣམ་པ་ཚོས་ཐུགས་སྣང་གནང་རོགས་ཞུ་རྒྱུ་ཡིན། དཔེར་ན། ཉེ་ལམ་རྒྱལ་སྤྱིའི་གསར་འགོད་པ་ཞིག་བོད་ནང་དང་རྔ་པ་ཁུལ་དུ་བསྐྱོད་པའི་གནས་ཚུལ་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཁྱབ་བསྒྲགས་གནང་ཡོད། འདིའི་ཐོག་ནས་ང་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད། ལྷག་པར་བོད་ནང་གི་གནས་ཚུལ་རང་གི་མཐོང་སྣང་བཤད་པ་ཙམ་མ་ཡིན་པར། དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་བརྙན་པར་བརྒྱུད་ནས་རྒྱལ་སྤྱིའི་ཐོག་གསལ་པོ་བསྟན་ཐུབ་ཡོད་ལ། རྒྱལ་སྤྱིའི་མང་ཚོགས་ཀྱིས་བོད་ནང་གི་དངོས་ཡོད་ཛ་དྲག་གི་གནས་ཚུལ་ག་འདྲ་ཡིན་མིན་ཤེས་རྟོགས་གསལ་པོ་བྱུང་ཡོད། ངའི་བསམ་ཚུལ་མདོར་བསྡུས་ནས་ཞུས་པ་ཡིན་ན། གསུམ་བཅུ་དུས་དྲན་གྱི་སྔ་གཞུག་གིས་མཚོན། དུས་ཚོད་ངེས་མེད་ཀྱི་བོད་ནང་ཛ་དྲག་གི་གནས་ཚུལ་ཞིག་འབྱུང་རྒྱུ་ཡིན་པ་གནས་སྟངས་མང་པོའི་ཐོག་ནས་གཏན་འཁེལ་བ་ལྟ་བུ་མཐོང་གི་འདུག་བོད་ནང་དངོས་སུ་ཛ་དྲག་གི་གནས་ཚུལ་ནམ་བྱུང་གི་སྐབས་རྒྱལ་སྤྱིའི་ཐོག་ལས་འགུལ་གང་དང་གང་སྤེལ་རྒྱུའི་ལས་འཆར་འཐུས་སྒོ་ཚང་བ་ཞིག་སྔ་ས་ནས་གྲ་སྒྲིག་གནང་དགོས། དཔེར་ན། བོད་ནང་གློ་བུར་དུ་རྒྱ་ནག་གཞུང་གིས་དམག་མི་དྲག་གནོན་བྱས་ཏེ། བོད་མི་མང་པོ་དམར་གསོད་བྱས་པ་ཡིན་ན། ང་ཚོའི་ངོས་ནས་ག་རེ་བྱེད་དགོས། ལས་འཆར་དང་གྲ་སྒྲིག་ཞིག་དགོས་ཀྱི་འདུག་ཅེས་ཞུ་གི་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཉེ་ཆར། མ་འོངས་པའི་རྒྱ་ནག་གི་སྲིད་འཛིན་ལ་འགྲོ་རྒྱུ་ཡིན་པ་ཕལ་ཆེར་གཏན་འཁེལ་ཟིན་པ། ད་ལྟའི་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་རིར་ཡོང་བའི་སྐབས། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་མང་པོས་བོད་དོན་དང་འབྲེལ་བའི་ཐོག་ནས་གནད་འགག་ཅན་གྱི་དྲི་བ་མང་པོ་དྲིས་ཡོད། ཟླ་བ་གཅིག་གི་རྗེས་སུ་བསྐྱར་དུ་གྲོས་ཚོགས་འོག་མའི་ནང་བོད་དོན་ཐོག་ལ་གྲོས་བསྡུར་བྱ་རྒྱུ་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཨ་མི་རི་ཀའི་གཞུང་དང་མང་ཚོགས་ཀྱི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཉེ་ཆར་ང་ཨ་རིར་འགྲོ་བའི་སྐབས་གསལ་པོ་མཐོང་བྱུང་། ཨ་མི་རི་ཀའི་གཞུང་དང་མང་ཚོགས་གཉིས་ཀ་ང་ཚོར་བཀའ་དྲིན་ཆེན་པོ་རེད། མ་འོངས་པའི་རྒྱ་ནག་གི་སྲིད་འཛིན་ལ་གཏན་འཁེལ་བ་ལྟ་བུའི་ཞི་ཅིན་ཕིང་ལ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རྣམ་པས་གནད་འགག་ཆེ་བའི་དྲི་བ་མང་པོ་དྲིས་པ་རེད་ཅེས་གསུངས་བྱུང་། འདི་ཕན་ཐོགས་ཅན་དང་གནད་འགག་ཅན་ཞིག་རེད། གང་ཡིན་ཟེར་ན། རྒྱུན་དུ་རྒྱ་ནག་གི་མཐོ་རིམ་དཔོན་པོ་དང་མང་ཚོགས་གཉིས་ཀའི་བར་འབྲེལ་བ་མེད་པ་ལྟ་བུའི་གནས་སྟངས་ཡ་མཚན་པོ་ཞིག་འདུག་གོང་རིམ་ནས་ས་གནས་མང་ཚོགས་ཀྱི་བདེ་སྡུག་གི་གནས་ཚུལ་ངོ་མ་དེ་ཤེས་ཐུབ་ཀྱི་མེད། གོ་སྐབས་ཡོད་ཚད་བཟུང་ནས་གནས་ཚུལ་གྱི་དཔོན་པོ་དང་ལས་བྱེད་པ་མང་པོ་ཞིག་གིས་གོང་རིམ་གྱི་དཔོན་པོ་ཚོར་ངོ་དགའ་སྤྲེལ་ལད་འཁྲབ་རྒྱུའི་ཆེད་ས་གནས་ཀྱི་དངོས་ཡོད་མིན་པའི་གནས་ཚུལ་ཞུ་གི་ཡོད། རྒྱ་ནག་དབུས་གཞུང་གི་དཔོན་པོ་ཚོས་ས་གནས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཞིག་མཁྱེན་རྟོགས་ཡོང་གི་མེད་ལ། བོད་ཀྱི་གནས་སྟངས་ཤེས་རྒྱུ་དེ་བས་ཀྱང་ཇི་བཞིན་ཤེས་རྟོགས་མི་ཐུབ་པའི་དཀའ་ངལ་འཕར་མ་ཞིག་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རིན་པོ་ཆེ་མཆོག་གིས་ང་ཚོའི་བཅར་འདྲི་བཀའ་ལན་དང་ལམ་སྟོན་བཀའ་སློབ་གནང་བར་ཐུགས་རྗེ་ཆེ། ང་ཚོས་ལོ་ཆར་ཅན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རྣམ་པས་ཚོགས་འདུ་ཐེངས་གཉིས་རེ་འཚོགས་ཀྱི་ཡོད། རིང་མིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ལྡི་ལིར་འཚོགས་འཆར་ཡོད། ཚོགས་འདུ་དེའི་ཐོག་ནས་བོད་དོན་ཐོག་ལས་འགུལ་སྤེལ་སྟངས་དང་འབྲེལ་བའི་གནས་ཚུལ་མང་པོའི་ཐོག་གྲོས་བསྡུར་ཞུ་རྒྱུ་རེད། དེའི་སྐབས་རིན་པོ་ཆེའི་དགོངས་འཆར་ཐོག་ང་ཚོས་གྲོས་བསྡུར་ཞུ་ཡི་ཡིན། གྲོས་བསྡུར་ཞུ་ངེས་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ་ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་586ནས། ཨ་བུ་དཱ་པི་ཡུལ་གྱི་དཀྱིལ་ཤར་ཨེ་ཤི་ཡའི་གསར་འགོད་པ་ཞིག་གིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་བཅར་འདྲི་ཞུས་པར་གནང་བའི་བཀའ་ལན། ཕྱི་ལོ་2012ཟླ་གཉིས་པའི་ཚེས་18ལ། གསར་འགོད་པ། རྔ་པ་ཁུལ་ནི་དེང་སང་བོད་ནང་གི་ཛ་དྲག་གི་གནས་ཚུལ་བྱུང་སའི་ལྟེ་བ་ལྟ་བུ་ཆགས་ཀྱི་ཡོད། གནས་ཚུལ་འདི་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་ཡིན་པའི་སྐོར་རིན་པོ་ཆེ་མཆོག་གིས་འགྲེལ་བཤད་ཅིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། གནས་ཚུལ་འདིའི་བྱུང་རྐྱེན་ནི། དྲག་གནོན་ཤུགས་ཆེན་པོ་ཡོད་ས་དེ་ནས་ངོ་རྒོལ་བྱུང་རྒྱུ་ཡིན་པ་མིའི་ཆོས་ཉིད་ལྟ་བུ་ཡིན། ཨ་མདོ་རྔ་པའི་ས་ཁུལ་དུ་ད་ལྟའི་རྒྱ་ནག་དམར་པོའི་སྲིད་གཞུང་འདི་མ་བཙུགས་པའི་གོང་། ཕྱི་ལོ་1935ལོར་ དམར་དམག་གི་གོམ་པ་རིམ་པ་རྒྱང་སྐྱོད་ཀྱི་སྐབས་ནས་བཟུང་ད་ལྟ་ལ་ཐུག་གི་བར་མི་ཐོག་གསུམ་གྱི་རིང་རྒྱ་ནག་སྲིད་གཞུང་དང་དམར་པོའི་དམག་དཔུང་གི་དྲག་གནོན་འོག་ནས་དཀའ་སྡུག་ཚད་མེད་མྱོང་དགོས་བྱུང་བ་འདི་རེད། གསར་འགོད་པ། ཕྱི་ལོ་2008ལོར་བོད་ནང་ཞི་རྒོལ་གྱི་དོན་རྐྱེན་བྱུང་བ་ནས་བཟུང་ཛ་དྲག་གི་གནས་ཚུལ་མཚམས་མ་ཆད་པ་ལྟ་བུར་བྱུང་ཡོད། ལྷག་པར་ཕྱི་ལོ་2009ལོ་ནས་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་དང་འབྱུང་བཞིན་ཡོད། དེའི་སྐོར་རིན་པོ་ཆེ་མཆོག་གིས་འགྲེལ་བཤད་ཁ་གསལ་ཞིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བོད་ཕྱི་ནང་གི་བོད་མི་ཡོངས་རྫོགས་ཀྱིས་འཚེ་མེད་ཞི་བའི་ཐོག་ནས་བོད་ཀྱི་རྩ་དོན་འཐབ་རྩོད་བྱ་དགོས་པར་འབད་བརྩོན་གནང་བཞིན་ཡོད། བོད་ནང་དུ་བོད་མི་ཚོར་ཞི་བའི་སྐད་འབོད་ཙམ་ཡང་བྱེད་ཆོག་པའི་གོ་སྐབས་དང་ཁོར་ཡུག་གཉིས་ཀ་མེད་དུས། སེམས་ཀྱི་དཀའ་ངལ་དང་འདོད་པ་མ་ཁེངས་པའི་རྣམ་འགྱུར་རང་ལུས་མེར་སྲེག་བཏང་ནས་ཕྱི་ལ་མངོན་ཐབས་བྱ་རྒྱུ་ལས་ཐབས་ཤེས་གཞན་ཞིག་གཏན་ནས་མེད། རྒྱུ་མཚན་དེ་ལ་བརྟེན་རང་ལུས་མེར་སྲེག་གི་དོན་རྐྱེན་རིམ་པ་འདི་དག་བྱུང་བ་རེད་བསམ། གསར་འགོད་པ། ཉེ་ལམ་ནས་ཀྲུའུ་ཝེ་ཆུན་སོགས་རྒྱ་ནག་གཞུང་གི་དཔོན་པོ་ཚོས་གསལ་བསྒྲགས་རིམ་པར་བྱས་ཏེ་བོད་ནང་གི་མེར་སྲེག་ལས་འགུལ་གྱི་དོན་རྐྱེན་ཐོག་རྡུང་རྡེག་དང་དྲག་གནོན་བྱ་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད། དེར་བརྟེན་བོད་པའི་ངོས་ནས་ལས་འགུལ་འདི་མཚམས་འཇོག་མ་བྱས་ན་མཇུག་འབྲས་ག་འདྲ་ཡོང་རྒྱུ་ཡིན་པའི་ཐད་རིན་པོ་ཆེས་དགོངས་པ་ག་འདྲ་བཞེས་ཀྱི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གིས་དེ་སྔོན་ནས་བཟུང་ད་ལྟ་ལ་ཐུག་གི་བར་བོད་མིའི་ཐོག་དྲག་གནོན་བྱས་དང་བྱེད་བཞིན་པ་མ་གཏོགས་ཀྲུའུ་ཝེ་ཆུན་གྱིས་དྲག་གནོན་བྱ་རྒྱུ་ཡིན་ཞེས་མ་བཤད་པའི་གོང་དུ་དྲག་གནོན་བྱེད་ཀྱི་མེད་པ་མ་རེད། ད་ལྟའི་བོད་ནང་གི་ཛ་དྲག་གི་ལས་འགུལ་ཡོངས་རྫོགས་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ལ་བརྟེན་ནས་བྱུང་བ་རེད་ལ། ཁ་གསལ་པོ་བྱས་ནས་བཤད་ན། བོད་མི་ཚོ་རང་ལུས་མེར་སྲེག་གཏོང་བར་སྐུལ་འདེད་བྱེད་མཁན་ངོ་མ་རྒྱ་ནག་གཞུང་རེད། མ་འོངས་པར་མུ་མཐུད་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་ཚེ། ད་ལྟའི་རང་ལུས་མེར་སྲེག་གི་ལས་འགུལ་འདིས་མཚོན་བསམ་ཡུལ་ལས་འདས་པའི་ལས་འགུལ་མང་པོ་ཡོང་རྒྱུ་ཡིན་པར་ཐག་བཅད་ནས་བཤད་ཐུབ། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་ཇི་ཙམ་ཤུགས་ཆེན་པོ་བྱས་པ་དེ་ཚོད་ཀྱིས་བོད་མིའི་ངོས་ནས་ལས་འགུལ་ཤུགས་ཆེར་འགྲོ་རྒྱུ་མ་གཏོགས། རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ལ་བརྟེན་ནས་བོད་མིའི་ལས་འགུལ་མཚམས་ཆད་འགྲོ་བ་ཞིག་ཡོང་མི་སྲིད། བོད་མིས་རྒྱ་ནག་གཞུང་ལ་རྒོལ་བའི་ལས་འགུལ་འདི་མཚམས་འཇོག་དགོས་ཀྱི་ཡོད་ན། དེ་ལ་ཐབས་ཤེས་ཅིག་ཡོད་པ་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་ད་ལྟའི་སྲིད་བྱུས་ནོར་འཁྲུལ་ཅན་འདི་ལ་བསྒྱུར་བཅོས་བྱ་དགོས་པ་དང་། ད་ལྟའི་དྲག་གནོན་འདི་མཚམས་འཇོག་ད་ལྟའི་དྲག་གནོན་འདི་མཚམས་འཇོག་བྱ་དགོས། རྒྱ་ནག་གཞུང་ཕྱོགས་ནས་བོད་མི་རིགས་ཀྱི་འདོད་པ་ལ་བརྩི་འཇོག་དགོས་པ། བོད་མི་རིགས་ཀྱི་མངོན་འདོད་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་གནང་བ་ཡིན་ན། བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་འདི་རང་བཞིན་གྱིས་མཚམས་ཆད་འགྲོ་ཡི་རེད། གསར་འགོད་པ། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ལས་སླ་པོར་འགྱུར་བ་གཏོང་རྒྱུ་མིན་པ། རྒྱ་ནག་གཞུང་གི་དཔོན་རིགས་ཚོའི་སྐད་ཆའི་རྣམ་འགྱུར་ལས་གསལ་པོ་རྟོགས་ཐུབ་ཀྱི་འདུག་ད་ལྟའི་གནས་སྟངས་འདིའི་ཐོག་ནས་མུ་མཐུད་ལྷག་ཚེ། བོད་མི་རང་ལུས་མེར་སྲེག་གི་དོན་རྐྱེན་དེ་ལས་མང་བར་འབྱུང་སྲིད་ཀྱི་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ནི། བོད་མི་རྣམས་འུ་ཐུག་པའི་མཐའ་མེད།